གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2147 བོད་ཟླ་2པའི་ཚེས་པ་25དང་། ཕྱི་ལོ་2020ལོའི་ཕྱི་ཟླ་4པའི་ཚེས་པ་17རེས་གཟའ་པ་སངས་རེད། དེ་རིང་འདི་ག་གནམ་འོག་གི་གསར་འགྱུར་ཚན་པས་བོད་དོན་དང་འབྲེལ་བའི་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུ་བའི་ལེ་ཚན་དེ་དབུ་འཛུགས་ཞུ་གི་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལམ་སྟོན་ཚོགས་ཆུང་གི་ཚོགས་མི་ཁོངས་སུ་ལོ་གཅིག་རིང་རྒྱ་ནག་གི་འཐུས་མི་བསྐོ་གཞག་བྱ་རྒྱུའི་ཐག་གཅོད་བྱས་ཡོད་ན་ཡང་། དབུས་དང་ཤར་ཡུ་རོབ་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་82ཀྱིས་ཐག་གཅོད་དེར་ངོས་ལེན་མེད་པ་དང་རྩིས་མེད་བྱ་དགོས་པར། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་དང་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་གཙོ། འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཆེས་མཐོའི་སྐུ་ཚབ་སོགས་ལ་སྙན་ཞུ་ཕུལ་བ་མ་ཟད། ཨེ་ཤེ་ཡ་ཞི་བདེ་རྒྱ་མཚོའི་ཚོགས་མི་ཁོངས་རྒྱལ་ཁབ་གྲངས་55ལ་ཡིག་ཆ་དེ་ཕུལ་ཡོད་པ་རེད། ཞུ་སྙན་དེའི་ནང་དུ་ཉེ་ལམ་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཁྱབ་གདལ་བྱུང་བའི་ཏོག་དབྱིབས་གཉན་རིམས་ཀྱི་ནད་རྟགས་ཐོག་མ་ཐོན་སྐབས་རྒྱ་ནག་གཞུང་གིས་གསང་བ་བྱས་པ་དང་དངོས་ཡོད་གནས་སྟངས་ཕྱིར་བསྒྲགས་བྱེད་མཁན་ལ་འཇིགས་སྐུལ་བྱས་པ་མ་ཟད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འཕྲོད་བསྟེན་ལས་ཁུངས་ལ་གནས་ཚུལ་འཁྱོག་བཤད་བྱས་པ་སོགས་ལ་བརྟེན་ནས་ད་ཆ་འཛམ་གླིང་ཡོངས་ལ་མི་ཤི་རྐྱེན་ཆག་སོགས་ཡ་ང་དགོས་པའི་ཛ་དྲག་གི་དཀའ་ངལ་ལ་གདོང་ལེན་བྱེད་བཞིན་ཡོད་སྐོར་སོགས་འཁོད་ཡོད་པ་མ་ཟད། བོད་མི་ལ་མཚོན་ན་ལོ་ངོ་60ལྷག་གི་རིང་རྒྱ་ནག་དམར་པོའི་སྲིད་གཞུང་འོག་སྡུག་སྦྱོང་མནར་གཅོད་ཚད་མེད་མྱངས་དང་མྱོང་བཞིན་ཡོད་པ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་རེ་ལྟོས་བཅོལ་བཞིན་ཡོད་སྟབས། ཁོང་ཚོའི་རེ་བ་བཅོལ་བ་དེར་རྩིས་མེད་རྡོག་རོལ་གཏོང་མི་རུང་ཞེས་སོགས་འཁོད་ཡོད་པའི་གནས་ཚུལ་འདུག། གཏམ་བཟང་ཞིག་ལ། ད་ལྟའི་ཆར་རྒྱ་གར་ལྷོ་ཕྱོགས་ཀྱི་བོད་པའི་སྤྱི་ཚོགས་ནང་རྒྱ་ནག་ནས་མཆེད་པའི་རྒྱ་ནད་ཏོག་དབྱིབས་ཅན་གྱི་གནོད་འཚེ་ཕོག་པའམ་འགོས་ཁྱབ་བྱུང་བའི་བོད་མི་གཅིག་ཀྱང་མེད་པ་རེད། འོན་ཀྱང་རྒྱ་གར་གནས་ཚང་རྒྱལ་ཁབ་ཀྱི་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་ནང་གནས་འཁོད་བོད་མི་གཞིས་ཆགས་ཁག་གི་ལྷོ་སྤྱི་སྐུ་ངོ་ཆོས་འཕེལ་ཐུབ་བསྟན་མཆོག་གི་དབུ་ཁྲིད་འོག་ཀོ་ལི་གྷལ་དོན་ལྡན་གླིང་། མོན་གྷོ་འདོད་རྒུ་གླིང་། ཧུན་སུར་རབ་རྒྱས་གླིང་། སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་། སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཆགས་བཅས་ཀྱི་ས་གནས་འགོ་འཛིན་རྣམས་དང་དགོན་སྡེ་ཁག་གི་སྐུ་ཚབ་ཡོད་པའི་ལྷན་ཚོགས་ཤིག་གིས་བོད་མི་སྐྱབས་བཅོལ་བའི་ངོས་ནས་རྒྱ་གར་གཞུང་དང་མི་མང་ལ་རྒྱ་ནད་ཏོག་དབྱིབས་ཅན་གྱི་དཀའ་ངལ་སེལ་བའི་ཆེད་ཧིན་སྒོར་འབོར་ཆེན་ཞལ་འདེབས་ཕུལ་ཡོད་པའི་སྐོར་ལྷོ་སྤྱི་སྐུ་ངོ་ཆོས་འཕེལ་ཐུབ་བསྟན་ལགས་ནས་ངོ་སྤྲོད་འདི་འདྲ་ཞིག་གནང་བཞག། རྒྱ་གར་སྲིད་བློན་མཆོག་ལ་ཡང་ཁྱོན་བསྡོམས་ནས་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནས་འབུམ་54དང་སྟོང་ཕྲག་49ཚ་ཚ་ཞིག་འདུག། ཨ་ནི་མངའ་སྡེ་སྤྱི་ཁྱབ་བློན་ཆེན་ལ་ཡང་འབུམ་66དང་སྟོང་ཕྲག་16དང་970འདུག། དེ་ནས་མ་ཞལ་འདེབས་དང་སྐམ་ཟས་དང་ཨ་ནི་གཅིག་སྨན་སྦྱིན་དང་དེ་འདྲའི་སྤྲད་བཞག་རྒྱུ་གི་འབུམ་73དང་སྟོང་ཕྲག་35དང་380རེ་ཞིག་འདུག། ཨ་ནི་དེ་ནས་ད་ལྟ་འཕྲོད་བསྟེན་སྨན་ཁང་ལ་ཡ་ས་གནས་སོ་སོའི་ངོས་ནས་ཡང་གཅིག་སྡེ་བ་ལ་ཡ་གཅིག་ཞལ་འདེབས་ཕུལ་བཞག་རྒྱུ་སྟོང་ཕྲག་96ཙམ་འདུག། གང་ལྟར་ཁྱོན་བསྡོམས་ནས་འབུམ་203དང་སྟོང་ཕྲག་65དང་228། ད་ཡིན་ན་ཁོ་རང་ལ་ཡ་ད་རིང་ཁྱོན་བསྡོམས་ནས་ང་ཚོའི་བོད་པའི་ངོས་ནས་ལས་འགུལ་དེ་འདྲས་བྱས་ཡོད། ཨ་ནི་བྱས་ཙང་ང་དེ་ག་སེ་ཞིག་ཆ་ཚང་འདི་འདྲས་ཞུས་ཡོད་ལ་ནི་ད་ལས་བསྡོམས་འདི་ཆ་ཚང་སྙན་སེང་ཞུ་རྒྱུ་རག་རེད། ད་ད་རིང་མངའ་སྡེ་སྤྱི་ཁྱབ་བློན་ཆེན་ལ་ཕལ་ཆེར་ང་ཚོ་ཡར་མར་བལྟས་ཏེ་འབུམ་60ཕལ་ཆེར་ཕུལ་ཡོད་ས་རེད། འདི་ག་གསར་འགྱུར་ཚན་པས་ཤེས་རྟོགས་བྱུང་བ་ལྟར་ན། རྒྱ་ནད་ཏོག་དབྱིབས་ཅན་གྱི་གནོད་འཚེའི་འོག་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་ཁུལ་གྱི་མི་མང་རྣམས་ལ་དཀའ་ངལ་ཚབས་ཆེར་འཕྲད་པ་ལྟར། ས་གནས་སུ་གནས་འཁོད་བོད་རིགས་སྤྱི་མཐུན་ཚོགས་པས་གཙོས་པའི་བོད་པའི་ཚོགས་པ་ཆེ་ཁག་དྲུག་དང་། སྐྱིད་སྡུག་ཁག་24བཅས་ལ་སེམས་ཁྲལ་ཆེན་པོ་བྱུང་ཡོད། དེ་རིང་ནས་བརྩིས་པའི་བདུན་ཕྲག་བཞི་ལྷག་གི་རིང་། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་རྒྱུན་ལས། ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དང་རྒྱུན་ལས་བཅས་ལས་ཞུགས་མཉམ་ལས་ཀྱི་འགན་འཁུར་རྐང་ལེན་གནང་ཡོད་པ་མ་ཟད། བོད་རིགས་སྤྱི་མཐུན་ཚོགས་པས་ས་གནས་ནིའུ་ཇར་སི་དང་ནིའུ་ཡོག་གཉིས་ཀ་ལ་ཁྱབ་པའི་ལས་བགོས་བྱས་པའི་ཡིག་ཆའི་ནང་དོན་ལྟར་ན། སྤྱི་ཁྱབ་ཚོགས་གཙོ་བསོད་ནམས་རྒྱལ་འཕེལ་མཆོག་ནས་དམིགས་བསལ་འབྲེལ་མཐུད་པའི་ཐུགས་འགན་བཞེས་རྒྱུ་དང་། ཞལ་ལག་སོགས་ཀྱི་འབྲེལ་མཐུད་པ་ཚེ་བརྟན་དོན་གྲུབ། གཡུང་དྲུང་བཀྲ་ཤིས། ཚེ་རིང་དཔལ་འབྱོར། སེམས་ཁམས་རིག་པའི་འབྲེལ་མཐུད་པ་བསྟན་འཛིན་དར་རྒྱས། ཚེ་དབང་མགོན་པོ། བྲག་གཡབ་རྒྱལ་མཚན། སྡོད་ཁང་གི་འབྲེལ་མཐུད་པ་བསྟན་འཛིན་སྐལ་ལྡན། སྤེན་པ་སྒྲོལ་མ། བཀྲ་ཤིས་ཆོས་འཕེལ། ལས་ཤོར་སྐྱོབ་གསོའི་རེ་ཞུའི་འདེམས་བསྐོ་བྱེད་སྟངས་ཀྱི་འབྲེལ་མཐུད་པ་བསྟན་འཛིན་ཚེ་དབྱངས། སྤེན་པ་སྒྲོལ་མ། ཞལ་འདེབས་དང་དཔལ་འབྱོར་གྱི་འབྲེལ་མཐུད་པ་རྩིས་པ་ཐུབ་བསྟན་རྒྱལ་མཚན། དངུལ་གཉེར་ནོར་འཕེལ་ཚེ་རིང་། བོད་ཀྱི་གསོ་བ་རིག་པའི་སྨན་པའི་འབྲེལ་མཐུད་པ་སྨན་རམས་པ་ཚེ་རིང་རྣམ་རྒྱལ། སྨན་པ་བློ་བཟང་ཆོས་དར། སྨན་པ་ཆོས་དབྱིངས་ཕུན་ཚོགས། སྨན་པ་བློ་བཟང་བསྟན་པ། སྨན་པ་སྐལ་བཟང་བློ་ལྡན། སྨན་པ་བདེ་སྐྱིད་ཆོས་འཛོམས། བོད་སྐད་ཐོག་ཛ་དྲག་སྨན་པའི་འབྲེལ་མཐུད་པ་སྨན་པ་ཚེ་རིང་ལྷ་མོ། སྨན་པ་སྐལ་བཟང་ཕུན་ཚོགས། སྨན་ཞབས་པ་པད་མ་རྡོ་རྗེ། སྨན་ཞབས་པ་འཆི་མེད་ཨ་བུ་ཚང་བཅས་ལས་བགོས་འཐུས་ཚང་གནང་ཡོད་པ་མ་ཟད། ཧ་ཅང་དཀའ་ཚེགས་ཆེ་བའི་དུས་ཡུན་དེའི་ནང་སྨན་པ་དང་སྨན་ཞབས་སོགས་སུ་ཞལ་ལག་ཞལ་འདེབས་འབུལ་མཁན་བོད་མི་སྒེར་པ་དང་རང་འགུལ་དང་བླངས་ཐོག་ཁ་རས་དང་། དངུལ་སོགས་ཀྱི་མཐུན་རྐྱེན་ཞལ་འདེབས་འབུལ་མཁན་ཡང་མི་ཉུང་བ་ཞིག་བྱུང་ཡོད་པ་རེད། ཕྱི་ཟླ་4པའི་ཚེས་13ཉིན་མེན་ཧ་ཏན་རྒྱལ་སའི་ཁུལ་གྱི་ཨ་རིའི་སྨན་ཁང་ཆེན་པོ་Bellevue Hospital་ཞེས་པའི་ནང་མཚན་མོའི་ལས་བྱེད་2400དང་ཉིན་མོའི་ལས་བྱེད་2400བཅས་བརྗེ་པོ་སྐྱོན་བཞིན་ཡོད་ན་ཡང་། དེའི་ནང་ནས་ཆེས་ཛ་དྲག་གི་ལས་ལ་ཞུགས་པའི་སྨན་པ་དང་སྨན་ཞབས་པ་མི་གྲངས་400་མི་ཟིན་ཙམ་ལ་ཉིན་གཅིག་གི་ཞལ་ལག་ཞལ་འདེབས་ཕུལ་བས། བོད་པའི་བཟང་སྤྱོད་དང་ལྷག་བསམ་ལ་ཁུལ་དེའི་གཞུང་གི་ལས་བྱེད་དང་སྨན་ཁང་གི་ལས་བྱེད། ནད་པ་ཧ་ཅང་མང་པོ་ཞིག་གིས་ཡི་རངས་དང་དགའ་བསུ་ཚད་མེད་ཐོབ་པ་དང་། དེའི་རྗེས་ཁུན་སི་ཁུལ་དུ་གནས་པའི་སྨན་ཁང་ཆེན་མོ་Elmhurst Hospital་ཞེས་པའི་ནང་གི་སྨན་པ་དང་སྨན་ཞབས་པ་མི་གྲངས་150་ཙམ་ལ་ཞལ་ལག་གི་ཞལ་འདེབས་ཐེངས་གསུམ་ཕུལ་བས། བོད་མི་རིགས་ཀྱི་ལྷག་བསམ་མཚོན་པར་བྱས་ཏེ་མིག་དཔེ་བཟང་པོ་བཞག་ཡོད་པ་རེད། སྤྱི་མཐུན་ཚོགས་པའི་རྒྱུན་ལས་ཚོས་ས་གནས་བོད་མི་ཚོས་དཀའ་ཚེགས་ཆེན་པོས་འཛུགས་སྐྲུན་བྱས་པའི་མི་དམངས་ཚོགས་ཁང་ཆེན་མོ་སྤྱི་ཁང་ཕུན་ཚོགས་སྡེ་བཞི་ནང་། སྡོད་སའི་དཀའ་ངལ་ཅན་གྱི་བོད་མི་ནད་པ་རྣམས་འཇོག་རྒྱུར་གཞུང་ལ་ཡར་ཞུ་བྱས་ཀྱང་གཞུང་ནས་ཆོག་མཆན་མ་ཐོབ་པས། སྤྱི་མཐུན་ཚོགས་པས་ཐབས་ཤེས་གང་ཡོད་ཀྱིས་ཟུར་བཀག་གི་ནད་པ། སྡོད་སའི་དཀའ་ངལ་ཅན་རྣམས་ལ་མགྲོན་ཁང་གོང་ཚད་དམའ་བོ་རག་ཐབས་དང་རིན་གོང་དེའི་50%་ཡང་བོད་རིགས་སྤྱི་མཐུན་ཚོགས་པས་གཏོང་གནང་གི་འདུག་གོང་དུ་ཞུས་པའི་ཞལ་ལག་དང་ཁ་རས་དངུལ་སོགས་ཞལ་འདེབས་བྱུང་བའི་མཐུན་རྐྱེན་ཡོང་སྒོ་ཁག་ཟུར་འཇོག་གནང་སྟེ་རྒྱ་ནད་ཏོག་དབྱིབས་ཅན་གྱི་གནོད་འཚེའི་དཀའ་ངལ་སེལ་ཆེད་དུ་དམིགས་བསལ་ནར་གཏོང་དང་རྩིས་འགོ་ཁ་གསལ་ཟུར་དུ་ཡོད་འདུག་པ་བཅས་ཀྱི་གནས་ཚུལ་འདུག་དཀའ་ཚེགས་ཆེ་བའི་དུས་ཚོད་དེའི་ནང་ས་གནས་ནིའུ་ཡོག་ཏུ་བོད་པའི་སྤྱི་ཚོགས་འདི་དང་འབྲེལ་བའི་འགན་འཁུར་ཆེན་པོས་གདོང་ལེན་བློས་གཏོང་གནང་མཁན་གོང་ཞུས་ལྟར། སྤྱི་མཐུན་ཚོགས་པ་དང་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ཙམ་མ་ཟད། བོད་རང་བཙན་སློབ་ཕྲུག་ཚོགས་པའི་དྲ་ཐོག་ཏུ་བགྲོ་གླེང་གོ་སྒྲིག་བྱས་པ། དྲ་ཐོག་ནས་ཆོས་བྱེད་མཁན་དང་འཕྲོད་བསྟེན་ལམ་སྟོན་གནང་མཁན་སོགས་སྒེར་པ་མང་པོ་འདུག་ལ། ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་བྱམས་པ་དབང་གྲགས་ལགས་ནས། ས་གནས་སུ་སྤྱི་ཚོགས་ཞབས་ཞུའི་ལས་འགུལ་སྤེལ་བའི་སྐོར་ངོ་སྤྲོད་འདི་འདྲ་ཞིག་གནང་གི་འདུག་རྒྱ་ནད་ཏོག་དབྱིབས་ནད་དེ་ནད་ཡམས་དེ་གི་རྒྱ་ནད་དེ་གི་ཐོག་ལ་འཛམ་གླིང་ལ་ཐོག་ལ་དཀའ་ངལ་ཨ་བྱུང་བའི་ཛ་དྲག་པོ་དང་ཤུགས་ཆེ་པོ་དེ་འདྲ་སྤྲད་ཡོད་རེད། ནིའུ་ཡོག་ནང་ལོགས་ལ་ཛ་དྲག་ཤོས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ཡིན་ཙང་དེའི་ནང་ལོགས་ལ་ད་ང་རང་ཚོ་གི་ནི་སྲིད་དོན་ནིའུ་ཡོག་ནང་ལོགས་ལ་ད་ལྟ་ཁུན་སི་གི་ཉེ་ཤོས་དེ་ལ་བོད་པ་མང་ཤོས་ཤིག་གི་ཆགས་ཀྱི་ཡོད་རེད། ཨ་ནི་དེའི་ལ་གནས་སྡོད་དེ་གི་བོད་པ་མང་ཤོས་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཙི་ནི་ད་ཁ་ཚུན་ང་ཚོའི་གི་ཆུ་བཞི་སྒང་དྲུག་གི་མ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ངོས་ནས་ལ་མ་གསལ་བསྒྲགས་དེ་འདྲ་ཅིག་སྤེལ་བ་རེད་ད་ཞུ་ཡ་ཡིན། གསལ་བསྒྲགས་དེ་སྤེལ་བ་ནང་བཞིན་གྱི་རེད། ད་ང་ཚོ་ཅིག་གི་ཚིག་ལ་འབྲེལ་བ་གང་བྱུང་བ་དེ་ལ་ང་ཚོ་གི་ཕར་ལ་གི་གདོང་ལེན་བྱས་ནས་ལ་ལས་ཀ་བྱས། དངོས་གནས་ཁ་ལག་སྤྲད་ཡ་རེད། འདི་འདྲ་བྱས་ནས་གི་ད་ལྟའི་བར་དུ་འདུག་སེ་བྱས་ནས་འགྲོ་དེ་འགྲོ་བཞིན་པ་ཡིན་ད་ཞུ་ཡ་ཡིན། ཨ་ནི་དེ་དང་དེ་ནང་བཞིན་བྱས་ནས་ད་ང་རང་ཚོ་ས་གནས་འདི་ལ་ང་ནིའུ་ཡོག་འདི་ལ་ནིའུ་ཡོག་འདི་ནིའུ་ཇེར་སི་འདི་ལ་ང་ས་གནས་འདི་ལ་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཨ་ནི་ད་ཚོགས་པ་ནང་ནས་གི་གལ་ཆེ་ཤོས་ཅིག་གི་ཚོགས་པ་ཞིག་ཆགས་ཀྱི་ཡོད་རེད་ལ། ཨ་ནི་དེ་ཚོགས་པ་དེ་གི་ཐོག་ནས་ལ་ཨ་ནི་འཆར་གཞི་ག་འདྲ་ཞིག་ཡོད་ན་ལ་ཨ་ནི་སྤྱི་དང་ཕར་ལ་གི་ཚོགས་གཙོ་ལགས་གི་ཞུ་བ་ཕུལ་ནས་ལ་འཆར་གཞི་ག་རེ་ཞིག་ཡོད་ན་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་ངོས་ནས་དངོས་གནས་ཅིག་ག་རེ་གི་ཐོག་ནས་ཡིན་ན་གི་མཐུན་རྐྱེན་བཞག་སྙན་ཞུ་བྱེད་ཀྱི་ཡིན་ད་འདུག་ཟེར་ནས་ཁོ་རང་ཚོ་ལ་ཞུ་བ་ཕུལ་དེ་འདྲ་བྱས་ཡིན། ཨ་ནི་ཁོ་རང་ཚོ་གི་ད་ཁ་ཚུགས་གི་ཨ་ནི་ལས་འགུལ་དེ་སྤེལ་བ་ནང་བཞིན་བྱས་ཁ་ཚུགས་བེ་ལི་ཝིའུ་ཧོ་སི་པི་ཊལ་ཁ་ལག་སྤྲད། ད་ཨེ་མ་སི་ཧོ་སི་པི་ཊལ་ལ་ཁ་ལག་ཁ་ཚ་ཁ་ལག་ཅིག་ཐེངས་གཅིག་སྤྲད་ཚར་རེད། དེ་ཡིན་ཙང་དེ་ཚོའི་ཐོག་ལ་ལས་འགུལ་འདི་འདྲའི་ཞིག་འདི་ག་ཨ་ནི་སྤེལ་དུ་སྤེལ་བཞིན་པ་རེད་ད་ཞུ་ཡ་ཡིན། ང་རང་ཚོ་གི་ནད་པའི་གི་ཐོག་ནས་ལ་ཁ་ལག་འདུག་བྱས་ནས་ག་རིམ་པས་ཅིག་ཉི་མ་ནས་ཉི་མ་རྟག་པར་རེ་ཞིག་འདུག་བྱས་ནས་ག་སྤྲད་གི་ཡོད་རེད་ད་ཞུ་ཡ་ཡིན། འཕྲོད་བསྟེན་དང་བོད་ཀྱི་རིག་གཞུང་སྲུང་སྐྱོབ་བཅས་ཀྱི་སྐོར་དྲ་ཐོག་ཏུ་ལས་འགུལ་སྤེལ་མཁན་རང་བཙན་སྒྲོལ་དཀར་ལགས་ཀྱིས་ལས་འགུལ་དང་འབྲེལ་བའི་སྐོར་ངོ་སྤྲོད་འདི་འདྲ་ཞིག་གནང་སོང་། ཨ་ནི་འདི་ལབ་དགོས་ཡ་ལ་སོ་སོ་ལ་རྒྱུ་མཚན་གཙོ་བོ་གཉིས་འདྲ་བོ་ཅིག་ཡོད། དང་པོ་དེ་ལ་ཡ་ཨ་ནི་ཅིག་ང་རང་ཚོའི་རྒྱ་ནག་གི་ནད་ཡམས་འདིའི་དབང་གིས་ང་ཚོ་ནང་ལ་ཡ་བཅུག་བཞག་པ་ཡིན་པའི་ནས་ནང་ལ་བསྡད་བྱས་ང་ཚོ་རིག་གཞུང་གི་སྲུང་སྐྱོབ་བྱེད་ཡ། རིག་གཞུང་སྲུང་སྐྱོབ་བྱེད་ཡ་དང་རྒྱུན་འཛིན་བྱེད་ཡ་གི་གོ་སྐབས་བཟང་པོ་ཞིག་འདུག་བསམ་བྱས་ཨ་ནི་འདུག་ང་རང་གི་སྒོར་གཞས་སློབ་ཁྲིད་བྱས་པ་ཡིན། རྒྱུ་མཚན་གཉིས་པ་དེ་ལ་ཡ་ཨ་ནི་ད་ལྟ་རྒྱལ་ཡོངས་ཀྱི་ཁྲིམས་ཤིག་ཆགས་བྱས་སོ་སོའི་ནང་ལ་བསྡད་འོ་ཡོད་ཙང་ཨ་ནི་ཞོགས་ཀས་ནས་དགོང་དག་ནང་ལ་བསྡད་འདུག་བྱེད་དུས་ཙམ་པ་ཨ་ནི་གཟུགས་པོ་ལུས་སྦྱོང་འདུག་བྱེད་ཡ་གི་ཅིག་སོ་སོ་ལ་བྱེད་ཐུབ་མི་འདུག་བ། མེད་དུས་དེ་འདྲའི་ལྷག་དུས་ཙམ་པ་དེ་འདྲའི་གི་འཕྲོད་བསྟེན་ཆེད་དུ་ཡ་ཡང་ང་ཚོ་འདུག་གཞས་འཁྲབ་ཡིན་ན་དེ་རང་བཞིན་གྱི་གཟུགས་པོ་ལ་སྦྱོང་བརྡར་བྱ་དུས་ཙམ་པ་ངས་ཡག་པོ་ཞིག་འདུག་བསམ་གྱི་ཡོད། སྦྱང་ཡག་གོ་སྐབས་བྱས། ཨ་ནི་མ་འོངས་པ་ཨ་ནི་ང་རང་ཚོ་ཕྱི་ལོགས་ལ་ཡ་ཐུགས་སྤྲོ་དང་ད་འཛོམས་འཛོམས་མཐའ་དག་ག་བ་སླེབས་ཡིན་ནའི་སོ་སོའི་འདྲ་འདྲ་ཚང་མ་མཉམ་པོ་འཁྲབ་ཡག་དང་སྐྱིད་པོ་བྱས་ནས་བསྡད་ཡག་དེའི་ནང་ནས་ད་ལྟ་གལ་ཆེ་ཤོས་གཅིག་ཨ་ནི་ང་རང་ཚོ་སོ་སོའི་གི་རིག་གཞུང་སྲུང་སྐྱོབ། ད་ག་ནང་བཞིན་གཟུགས་པོ་ལུས་སྦྱོང་། གསུམ་པ་དེ་ལ་ཡ་ཨ་ནི་རང་བཞིན་གྱི་སེམས་ཁམས་སྐྱིད་པོ། སྣང་བ་སྐྱིད་པོ་གུ་ཡངས་པོ་དེ་འདྲས་ཆགས་ཡ་གི་གཞི་གཙོ་བོ་འདྲ་ཞིག་མཐོང་བྱས་ཨ་ནི་ང་རང་ངོས་ནས་ཨ་ནི་ཐད་གཏོང་བརྒྱུད་ནས་འདུག་སྒོར་གཞས་ལབ་ཡ་དེ་དམིགས་ཡུལ་གཙོ་བོ་འདུག་ཟིན་པ་ཡིན། མདོར་བསྡུས་འདུག་རེད། ཨ་ནི་ང་ཚོ་གཞས་མཉམ་པོ་ཐེངས་མ་གཅིག་འཁྲབ་ཀྱི་ཡིན། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པས་བོད་དོན་དང་འབྲེལ་བའི་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།